ཉེ་ལམ་བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཁར། བོད་མདོ་ཁམས་ཁུལ་གྱི་ས་ཁུལ་འགར་ཆུ་ལོག་དང་ས་ཡོམ་གྱི་རང་བྱུང་གནོད་འཚེ་གཅིག་རྗེས་གཉིས་མཐུད་དུ་བྱུང་སྟེ། ཆུ་ལོག་གི་རྐྱེན་པས་དུད་ཚང་གཅིག་གི་ནང་ནང་མི་ལྔ་རྐྱེན་ལམ་དུ་ཕྱིན་པ་དང་། ས་ཡོམ་གྱི་རྐྱེན་འདས་སུ་ཕྱིན་པ་བཅས་པར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཆེས་བློ་ཕམ་དང་སྦྲགས། ཕྱི་ལོ་2022ཟླ་བ་9པའི་ཚེས་6རེས་གཟའ་མིག་དམར་ཉིན། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་ལས་བྱེད་ཡོངས་ཚང་འཛོམས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། ད་ས་ཡོམ་རིག་ཊར་སི་ཀེལ་སྒང་ལ་ཡང་གྲངས་ཆུང་དྲུག་དང་ཚེག་དྲུག་བཤད་མཁན་འདུག་བརྒྱད་བཤད་མཁན་འདུག་དེའི་རྐྱེན་པས་བྱས་ནི་མི་ག་ལ་གང་འཚམ་ཅིག་འདས་གྲོངས་ཕྱིན་ཤག་ཡིན་ནའི་དེའི་ནང་ལོགས་ནས་བོད་མི་ག་ཚོད་ཡིན་མིན་དང་རྒྱ་མི་ག་ཚོད་ཡོད་མེད་དེ་ཚོའི་གནས་སྟངས་ད་ལྟ་ཁ་གསལ་པོ་བྱུང་མ་སོང་། ཡིན་པ་ཡིན་ནའི་ད་བོད་རིགས་དང་རྒྱ་རིགས་སུ་ཡིན་པ་ཡིན་ནའི་གང་ལྟར་རྐྱེན་འདས་ཕྱིན་མཁན་ཚང་མ་ལོག་ལ་ཡང་བསྔོ་བ་སྨོན་ལམ་ཞུ་ཡ་དང་། ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་རྗེས་ད་བོད་ནང་ལོགས་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་དེའི་རྐྱེན་བྱས་ནི་མི་མང་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་རེད། ད་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་ནི་མི་མང་འདས་གྲོངས་ཕྱིན་པའི་གི་གནས་ཚུལ་གསལ་པོ་དེ་འདྲའི་གང་ཡང་ཧ་གོ་མ་སོང་སྟེ། ཡིན་ནའི་ད་མི་མང་བོད་ནང་ལོགས་མི་མང་མང་པོ་ཅིག་ནད་ཀྱིས་མནར་བསྡད་པ་དེ་གས་དེ་གང་མགྱོགས་མགྱོགས་ཅིག་གྲོལ་ཡ་གི་ཨ་ནི་སྨོན་འདུན་ཞུ་དགོས་ཡ་དང་། དེ་སྔ་ང་ཚོའི་གཞུང་འབྲེལ་གྱི་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་ཡ་ལྷ་ལུང་ལུང་དག་ཞུས་བྱས་པའི་དེའི་བརྒྱུད་ནས་ཨ་ནི་སྒྲོལ་མའི་གཟུངས་སྔགས་གང་མང་མང་བསགས་དགོས་ཡ་དེ་གཞིས་ཆགས་ཁག་ཚང་མ་ལོག་ལ་ཡ་ཨ་ནི་གསལ་བསྒྲགས་བཏང་བཞག་ཡོད། ཨ་ནི་ད་རིང་དོན་ཚན་གསུམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོག་མིག་འོག་ཏུ་བཅུག་ནས་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞི་རྩའི་ཟླ་བ་འདིའི་ཚེས་5ཉིན་དཀར་མཛེས་ཁུལ་ལྕགས་ཟམ་རྫོང་ཁུལ་དུ་ཤུགས་ཚད་6.8ཅན་གྱི་ས་ཡོམ་བརྒྱབ་སྟེ། རོའི་ཊར་གྱིས་སྤེལ་བའི་གནས་ཚུལ་ལྟར་ན། ད་བར་འདས་གྲོངས་སུ་གྱུར་བ་མི་གྲངས་67དང་། རྨས་སྐྱོན་ཕོག་པའི་མི་གྲངས་250ལྷག་དང་། རྨས་སྐྱོན་ཚབས་ཆེ་ཕོག་པའི་རྨས་མ་12བཅས་ཤེས་རྟོགས་བྱུང་ཡོད་པ་རེད་འདུག་ལ། དེ་བཞིན་ཁང་པ་243ལྷག་རྡིབ་སྐྱོན་བྱུང་ཡོད་པ་དང་། 13010ལྷག་ལ་གནོད་སྐྱོན་ཕོག་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།